རྒན་ལགས་ཀྱིས་འདུག་སེ་བལྟས་དུས་ཨ་ནི་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་སྟངས་ཤོར་བ་འདི་སྐོར་ལ་རྒན་ལགས་སྦྱང་བརྩོན་བྱས་ཉམས་ཞིབ་བྱས་པའི་སྐབས་སུ་ང་འདི་བོད་པ་གཅིག་པོ་མ་རེད། ལུང་པ་མང་ལུང་པ་ཡོད་ད་ཡོངས་སུ་རྫོགས་པ་འདྲ་ཞིག་ལབ་རེད། རྒྱལ་ཁབ་ཚང་མ་གི་སྐད་ཡིག་ཉམས་ཆག་འགྲོ་གི་ཡོད་རེད། ད་དུས་ཚོད་རྐྱེན་པས་ཁོར་ཡུག་རྐྱེན་པས་སྤྱི་ཚོགས་ཀྱི་ད་འགྲོ་ལུགས་འགྲོ་སྟངས་རྐྱེན་པས་སྐད་ཡིག་ཉམས་ཆག་ཅིག་འགྲོ་གི་ཡོད་རེད། ཡར་རྒྱས་ཡང་འགྲོ་གི་ཡོད་རེད། སོང་ཙང་ད་འདུག་ས་དུས་ཨ་ནི་སྐད་ཡིག་ཉམས་ཆག་འགྲོ་དུས་རྒྱལ་ཁབ་སྤྱི་ཡོངས་ཀྱི་ཆ་ནས་སྐད་ཡིག་ཉམས་ཆག་འགྲོ་ཡ་གི་རྒྱུ་རྐྱེན་མང་པོ་ཡོད་པའི་ནང་ནས་གཙོ་བོ་གཅིག་ག་རེ་ཆགས་བསྡད་ཀྱི་འདུག་ལབ་ན། དང་པོ་དེ་བཀོལ་སྤྱོད་ཀྱི་ཁོར་ཡུག་མ་ཐོབ་པ་ལ། བཀོལ་སྤྱོད་ལབ་ན་བེད་སྤྱོད་བྱེད་པ། གཅིག་རྒྱལ་ཁབ་གཞན་གྱིས་དབང་སྒྱུར་བྱས་པའི་རྐྱེན་གྱིས་སོ་སོའི་སྐད་ཡིག་སོ་སོས་བེད་སྤྱོད་བྱེད་ཡ་གི་གོ་སྐབས་མ་བྱུང་བ། གཉིས་པ་དེ་ཁོར་ཡུག་ཆུང་བའམ་བེད་སྤྱོད་མ་བྱས་པ། གཅིག་ང་ཚོས་སྦྱང་བརྩོན་བྱེད་ས་གི་གཅིག་གཞན་དབང་སྟབས་བསྟུན་གྱི་དབང་ནས་ཁོར་ཡུག་དེ་ཞེ་དྲག་མ་འདང་བ་བྱས། ཡང་རང་མི་རིགས་སྐད་ཡིག་ཡོད་པ་དེ་ཡང་སོ་སོའི་འགན་ཁུར་ངང་ནས་བེད་སྤྱོད་མ་བྱས་ནས་ཉམས་ཆག་འགྲོ་ཡ། གཅིག་ད་ང་ཚོའི་ཁྱིམ་ཚང་རེད། སློབ་གྲྭ་རེད། སྤྱི་ཚོགས་ཡོངས་སུ་རྫོགས་པ་རེད། གཅིག་སྐད་ཡིག་འདི་གལ་ཆེན་ཡིན་པའི་སྐོར་ལ་སློབ་གསོ་གི་ཡང་སྐབས་རེ་ཞན་ཆ་ཅིག་བྱུང་བྱས་ཨེ་འདྲ་བྱས་ནས་ཨ་ནི་ཡང་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ཞུ་ཡ་ཡིན། གཅིག་ང་ཚོ་འདིར་ད་ང་རང་ཚོ་སྐད་བསྲེས་ལྷད་ཀྱི་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། སྐད་བསྲེས་ལྷད་དེ་ད་ང་ཚོ་བོད་པ་ཙམ་མ་རེད། སྤྱིར་བཏང་རྒྱལ་ཁབ་ག་རེ་ཡིན་ན་ཁོ་རང་སྐད་བསྲེས་ལྷད་དཀའ་ངལ་འཕྲད་ཀྱི་ཡོད་རེད། སྤྱིར་བཏང་སྐད་རིགས་ཚང་མ་ཤེས་ཡ་གལ་ཆེན་པོ་རེད་ད། ཨིན་ཇི་ཤེས་དགོས་རེད། རྒྱ་སྐད་ཤེས་དགོས་རེད། རེད་བ། ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གནས་མཁན་ཞིག་ན་ལུང་པ་སོ་སོའི་སྐད་ཤེས་དཔེ་གལ་ཆེན་པོ་རེད། ཨ་ནི་དེ་བས་ཀྱང་ད་གལ་གནད་ཆེ་ཤོས་དེ་རང་མི་རིགས་ཀྱི་སྐད་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་སྐབས་རེ་སྐད་བསྲེས་ལྷད་ག་འདྲས་བྱེད་ཀྱི་འདུག་དེ་ལ་ཚིག་ཅིག་བྲིས་དང་། ག་ཅི་བྱ་རྒན་ལགས་ཀྱིས། ང་བི་ཧོམ་ཝརཀ་པུ་ར་བྲིས་ཚར་སོང་། དེ་ལ་དེ་འདི་ནང་ལ་ང་བི་ལ་དེ་རྒྱ་གར་སྐད་བྱས། ཧོམ་ཝརཀ་ཨིན་ཇི་བྱས། པུ་ར་བལ་པོའི་སྐད་བྱས། ཨ་ནི་བྲིས་ཚར་སོང་། ད་ང་དེ་བོད་སྐད་ལ་དེ་ལུང་པ་བཞིའི་སྐད་མཉམ་པོ་བསྲེས་བཞག་དེ་དུས་བསྲེས་དུས་དཀའ་ངལ་ག་རེ་འཕྲད་ཀྱི་ལབ་ན། ཐ་སྙད་ལ་ཡོད་བཞིན་པ་ཐ་སྙད་དེ་ཚོ་བརླག་ཡ་ཉེན་ཁ་ཡོད་ད། དཔེར་ན་ང་བི་ཚབ་ལ་ང་ཚོ་ཕྲད་དེ་བེད་སྤྱོད་བྱེད་སྟངས་མ་ནོར་བ་བྱེད། ང་ཡང་ཧོམ་ཝརཀ་ལ་ག་ལས་རེད། ནང་ལས། པུ་ར་ལ་ཚང་མ། ཡང་མིན་ན་ཆ་ཚང་། ཨོ་ཁྱེད་རང་ཚོ་བོད་པའི་ཐ་སྙད་ཤེས་ཀྱི་ཡོད་རེད། ཡིན་ནའི་ཁྱེད་ཚོས་ད་ང་རང་ཚོ་ཚང་མ་རེད་ད། ང་ཡང་རེད་ད། འདི་ན་ང་ཆུ་བོ་ཡོད་རེད་ད། ང་ཚོ་འདི་སྐྱོན་དུས་ང་རང་སྐད་ཡིག་དེ་ཉམས་ཆག་བཟོ་གི་འདུག་ང་སྐད་ཡིག་རྩ་མེད་བཏང་གི་ལབ་ནས་དེ་འདྲ་བཏང་གི་ཡོད་མ་རེད། ད་ང་ཚོ་ཤོར་འགྲོ་གི་རེད། ཤོར། ཨ་ནི་ཞིག་ག་ལ་འོ་རེད། མཚམས་མཚམས་སྣང་བ་གཡེང་བྱས་ར་འདུག་ཤོར་འགྲོ་གི་རེད། ཡིན་ནའི་སོ་སོ་སོ་ཞིབ་འཇུག་བྱས། ཁྱེད་རང་བོད་པ་ཡིན་པས་བོད་སྐད་གཙང་མ་སྐྱོན་གྱི་འདུག་མི་འདུག་སོ་སོ་ཞིབ་འཇུག་བྱེད་ད། ཨ་ནི་ཚིག་དེ་ཚོ་ད་ཁ་ནས་ཁ་ཤས་མེད་ན་ཁག་ཡོད་མ་རེད། དེ་ཚོ་ཚན་རིག་ཡར་རྒྱས་འགྲོ་དུས་ཐ་སྙད་མང་པོ་ཞིག་སླེབས་ཡོང་གི་ཡོད་རེད་བ། ཐ་སྙད་མང་པོ་ཞིག་སླེབས་ཡོང་དུས་ལམ་སང་ཨ་ནི་དེ་བོད་ཡིག་ཐོག་ལ་ཨ་ནི་རྒྱུས་མེད་པའི་སོང་ཙང་ཁ་སྐབས་རེ་སྐབས་རེ་འདི་དགོས་མཁོའི་དབང་གིས་ལབ་དགོས་བྱུང་སྐོར་དེ་ཚོ་ཁག་ཡོད་མ་རེད། ཡིན་ན་ཡང་ང་ཚོ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་ག་དུས་ནས་ང་བི་ཚབ་ལ་ཁྱེད་རང་ཚོ་ག་རེ་བེད་སྤྱོད་བཏང་གས། གོ་ནས་སོང་ད། ང་ཡང་། ཨ་དང་མཐའ་མེད་ཨང་དང་ཡང་། ང་དེ་རྗེས་འཇུག་མེད་པ་མཐའ་མེད་རེད། མཐའ་མེད་ཡིན་ན་ཡང་མིན་ན་ཨང་ང་ཨང་། ཡང་མིན་ན་ཡང་ང་ཡང་། ཨང་ང་ཨང་བརྒྱབ་ན་ཁྱེད་རང་ང་ལ་ཚ་ཁོང་མ་བརྒྱབ་བྱས་ཨང་ང་ཨང་ཕྱིན། ཨ་ནི་ཚེག་ཡོད་པ་ཅིག་རྒྱག་གི་འདུག་ན་ཡང་ང་ཡང་། ང་ཡང་ནང་ལས་ཆ་ཚང་བྲིས་ཚར་སོང་། དུས་འདས་པ་རེད་བ། ད་དེ་ཚོའི་བེད་སྤྱོད་བཏང་ཐུབ་པའི་གི་འབད་བརྩོན་གནང་སྟེ་སློབ་ཕྲུག་ཙམ་མ་རེད་ད། སྐད་བསྲེས་ལྷད་ཡར་རྒྱས་དེ་ང་ཚོ་རྒན་ལགས་རྣམ་པ་ཚོ་གིས་གནང་གི་ཡོད་རེད། ཁ་སང་རྒན་ལགས་ང་ཚོ་ཡིན་ནའི་ཕ་གིའི་རྒྱུན་ལྡན་ཨ་ནི་ང་ཚོ་ཕ་གི་ལ་དེབ་ཅིག་ཉར་བྱས་སྐད་བསྲེས་ལྷད་བྱས་པ་ཡིན་ན་ཨ་ནི་དེ་ཐོ་བཀོད་བྱས་རྗེས་ཡང་དེ་གི་ཅིག་མ་འོངས་པ་དེ་འདྲའི་སྐད་བསྲེས་ལྷད་མ་སྐྱོན་ཡག་གི་ཆེད་དོན་ཆེད་དུ་ཡང་ཁོ་རང་ཚོ་དེ་བྱས་པའི་དངུལ་ཕྲན་བུ་བསྡུས་བྱས་ང་ཚོ་རྒན་ལགས་ཚོ་གིས་དེ་དཔེ་ཕྱག་རྟགས་ཡག་པོ་གནང་གི་ཡོད་རེད་ད། དེ་འདི་ཨ་བ་རྣམ་པ་ཚོ་ད་ཁྱེད་རང་ཚོ་མིག་དཔེ་ཡག་ད་བྱེད་དགོས། ང་ཚོས་ཀྱི་ཐབས་དང་ཤེས་རབ་ཟུང་དུ་བྱས་ནས་ཉམས་ཆག་འགྲོ་བ་དེ་སླར་གསོ་བྱེད་དགོས་རེད་མ་རེད། ཕེ། ད་ཕེ་ལབ་ཡ་དེ་ད་ངས་གཞི་བཞག་ས་དེ་རེད་བ། ཁྱིམ་ཚང་འདྲ་བོ་ཅིག་ལ་གཞི་བཞག་ན་ཐོག་མར་ང་ཚོ་སྐད་ཡིག་དེ་གོ་དགོས་རེད། གོ་ཡ་ལ་ཕན་ཚུན་བཀའ་མོལ་གནང་དུས་རེད། བརྙན་ཐུང་གཟིགས་དུས་ར། ད་སྤྱིར་བཏང་རྒྱུན་ལྡན་ཁྱེད་རང་ཚོ་ཨིན་ཇིའི་ལྟད་མོ་དང་རྒྱ་གར་ལྟད་མོ་དེ་ཚོ་དགའ་པོ་ཡོད་རེད། ཡག་པོ་རེད། ཡིན་ན་ཡང་སྐབས་རེ་བོད་སྐད་ལྟད་མོ་ལྟ་ཐུབ་པ་ཡིན་ན་ག་ཚོད་ཙམ་གོ་ན་དེ་ཙམ་ཙམ་ཡག་ག་ཤེས་ཀྱི་རེད། ཨ་ནི་སྐད་ཆ་བཤད་སྟངས་ཡོད་ར། ཕན་ནས་ཁྱེད་རང་གི་ཚིག་གསར་དང་ཐ་སྙད་ཡག་པོ་ཅིག་ཤེས་ཡོང་ཡ་གི་ཨ་ནི་ཐབས་ལམ་ཡོད་ཙང་ཨ་ནི་གཅིག་ཐོས་ཡ་བྱས། གཉིས་པ་དེ། དཔེ་ཡག་པོ་གསུངས་སོང་། བཤད། བཤད་ལབ་དུས་ཙམ་པ་ལ་ང་ཚོ་བརྗོད་གཞི་གང་རུང་ཡིན་ནའི་དེར་རྒྱུན་ལྡན་ཁྱེད་རང་གྲོགས་པོ་གྲོགས་མོ་ནང་ཁུལ་བཀའ་མོལ་གནང་དུས་ཙམ་པ་གཟིགས་དང་། ཁྱེད་རང་ཚོ་འདི་རིང་ཞིབ་འཇུག་ཅིག་བྱེད་ཨ། ཁྱེད་རང་ཚོ་ནང་ཁུལ་གྲོགས་པོ་གྲོགས་མོ་བཀའ་མོལ་གནང་དུས་རེད། སུ་ཡིན་ནའི་ཕར་ཚུར་བཀའ་མོལ་གནང་། སྐད་བསྲེས་ལྷད་མི་གཅིག་གིས་ག་ཚོད་སྐྱོན་གྱི་འདུག་ལྟ་དང་། སོ་སོ་སོ་ཞིབ་འཇུག་བྱེད་དང་། ངས་མི་ཞིག་ལ་སྐད་བཤད་དུས་ངས་སྐད་བསྲེས་ལྷད་ག་ཚོད་བྱེད་ཀྱི་འདུག་ སྐད་བསྲེས་ལྷད་བྱས་པའི་ནང་ལ་བོད་པའི་ཐ་སྙད་ཡོད་བཞིན་པ་ཅིག་བྱེད་ཀྱི་འདུག་མེད་བཞིན་པ་ཅིག་བྱེད་ཀྱི་འདུག་དེའི་ཐོག་ལ་སོ་སོས་ཞིབ་འཇུག་ཅིག་བྱེད་ཤོག་ཨ། དེའི་རྗེས་ལ། སྦྱང་བརྩོན་བྱས་ཏེ་དཔེ་གལ་ཆེན་པོ་རེད། སྐད་ཡིག་ལ་སྦྱང་བརྩོན་བྱེད། སྦྱང་བརྩོན་བྱེད་པ་མཉམ་དུ་ལ་ཡང་སྐྱར་ཅིག་ག་རེ་བྱེད་དགོས་རེད། ལ། བྲིས་པའི་རྗེས་ལ། ད་དེ་ཚོ་དེ་ད་ཐབས་ལམ་འདི་རེད་ད། ཉམས་ཆག་འགྲོ་གི་ཡོད་ན་ཐབས་ལམ་དགོས་ར། ང་ཚོ་དཀའ་ངལ་ག་རེ་ན་ཐབས་དང་ལམ་ཅིག་སྟོན་ཏེ་ཡར་རྒྱས་འགྲོ་དགོས་ཀྱི་རེད། དང་པོ་དེ་ང་ཚོ་གི་གོ་བ་བྱས་ཤེས་བྱས་སྦྱང་བརྩོན་བྱས་བྲིས་ཀློག་བྱས་བྱས་ང་ཚོ་ཡར་རྒྱས་བཏང་དགོས་ཀྱི་ཡོད་རེད་མ་རེད། ད་རྒན་ལགས་ཀྱིས་ཨེ་འདྲས་ལབ་ཡོད་པ། ཨ་ལས་གོ་གི་འདུག་ཐོས་གི་འདུག་ག་འདྲས། སྤུ་གུ་ཆུང་ཆུང་ཡིན་དུས་ཡང་ལྟད་མོའི་ལམ་ནས་སྟོན་ན་ཨ་ལས། ཨོ་དེ་འདྲས་ཞིག་རེད་ཤག་དངོས་གནས་རེད་ཤག་བསམ་ཡ་ཞིག་འདི་ཡོང་ཡ་ཆེད་དུ་རྒན་ལགས་ཀྱིས་འདི་བརྙན་ཐུང་ཐུང་ཐུང་སྟོན་གི། བརྙན་ཐུང་དེ་ནང་ལ་ཕྲུ་གུ་ཞིག་གིས་ཕ་མ་མཉམ་དུ་སྐད་ཆ་ག་འདྲས་བཤད་ཀྱི་འདུག་དེ་གལ་སྲིད་མི་གཞན་ཞིག་ལ་ཁ་པར་བཏང་ནས་སྐད་ཆ་བཤད་ཀྱི་ཡོད་ན་ག་འདྲས་བཤད་ཀྱི་འདུག་སྐད་བསྲེས་ལྷད་སྐྱོན་གྱི་འདུག་མི་འདུག་མ་སྐྱོན་པའི་ཐབས་ལམ་འདུག་མི་འདུག་གཟིགས་ཤག་ཨ་མ་ལགས། ང་ལོག་ཡོང་བ་ཡིན། རང་ཉིད་ལ་སྦྱང་བརྩོན་བྱེད་དང་། ཁ་ལག་མགྱོགས་པོ་བཟོས་སོང་། ལགས་སོ་ཨ་མ་ལགས། སང་ཉིན་སློབ་གྲྭས་ང་ཚོ་སྒྲིག་འཛུགས་བྱས་རྗེས། ཅིག་གི་སྤྲོ་གསེང་ལ་ཁྲིད་ཀྱི་ཟེར་འདུག་ང་དངོས་གནས་དགའ་པོ་འདུག་ཅིག་སླེབས་དུས་ཕྱི་ལོགས་ཕྱིན་ཡག་པོ་ཡོད་རེད། ཁྱེད་ཚོ་སང་ཉིན་ཞོགས་པ་ཆུ་ཚོད་ག་ཚོད་འཛོམས་པ་རེད། ཨ་མས་རང་སྔ་ཙམ་ནས་གཉིད་སད་ཆོག་ཨ་ཁ། ངས་འདི་བེད་བརྗེད་ཤག་ད་ག་འདྲས་བྱེད་དགོས་རེད། སློབ་གྲོགས་ཚོ། ཁྱེད་ཚོས་སྒྲོལ་མར་ཐབས་ཤེས་ཡག་པོ་ཞིག་བཏོན་ནས་རོགས་པ་བྱེད་དང་། ཝེ། སྐུ་ཁམས་བཟང་། ཝེ། འདི་ཡང་ཡིན་པས། ང་སྒྲོལ་མ་ཡིན། སྒྲོལ་མ། སྐུ་ཁམས་བཟང་། དོན་དག་ག་རེ་ཡོད། ང་ཚོ་སང་ཉིན་ཞོགས་པ་ཆུ་ཚོད་ག་ཚོད་ལ་སློབ་གྲྭར་འཛོམས་པ་རེད། ཆུ་ཚོད་8་པར་སློབ་གྲྭའི་རྒྱལ་སྒོར་འཛོམས་པ་རེད། འདི་འདྲས་བྱེད་དང་། སང་ཉིན་ཆུ་ཚོད་8་པར་ངས་རང་སྐད་བཏང་ག་ཡོང་ཆོག་ང་ཚོ་མཉམ་དུ་ཕྱིན་ན་ཡོང་གི་འདུག་པས། ཁྱེད་རང་ཡོང་དང་། བྱས་ན་སང་ཉིན་ཞོགས་ཀས་འཕྲད་ཡོང་། སྡོད་ཨ། སང་ཉིན་མཇལ་ཡོང་། ཨོ། ད་ལྟ་ཡིན་ན་སྐད་བསྲེས་ལྷད་བྱེད་ཟེར། ལ། ཁྱེད་རང་ཚོ་འདི་ཐབས་ཤེས་འདི་བྱེད་ཐུབ་ཀྱི་རེད་ད། ད་ལྟ་ང་ཚོ་རྒྱལ་སྒོ་ལ་ཡང་ཡང་ཁྱེད་རང་ཚོ་ཨིན་ཇི་བེད་སྤྱོད་གཏང་གི་འདུག་ཨ། ཁྱེད་ཚོ་སོ་སོའི་གི་ཐ་སྙད་ཡོད་པ་དེ་བེད་སྤྱོད་བྱས་རྗེས་ད་དཔེ་དེ་འདྲའི་འདྲ་བོ་ཅིག་ལ་གཟིགས་རྗེས་ཡང་ཡར་རྒྱས་གཏང་ཡག་གི་ཨ་ནི་ཐབས་ཤེས་ཅིག་ཡོད་བཞིན་པ་རེད། ད་དེ་དང་མཉམ་དུ་རྒན་ལགས་ཀྱིས་ཅིག་ག་རེ་བྱེད་དགོས་འདུག་བསམ་ན། སྐབས་རེ་ཨེ་འདྲ་ཡོང་གི་རེད། སྙིང་རྗེ། སྐད་བསྲེས་ལྷད་ཡོང་དུས་དེ་ཚབ་ལ་ག་རེ་བེད་སྤྱོད་བྱེད་དགོས་ན་ང་ཤེས་ཀྱི་མི་འདུག་ཨ་ནི་ང་སྐད་འདུག་སེ་མ་རྒྱབ་ཀ་མེད་བྱུང་སོང་བསམ་ཡ་ཨེ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་དེ་རྒན་ལགས་ཀྱིས་དེ་ལ་རྒྱུན་ལྡན་ང་རང་ཚོ་སྐད་བསྲེས་ལྷད་ད། སྐབས་རེ་སྐད་བསྲེས་ལྷད་དེ་ཨིན་ཇི་དང་རྒྱ་ཡིག་དང་དེ་འདྲ་ཡིན་པ་ཁྱབ་ཀྱི་མ་རེད། རང་ཉིད་ཀྱི་ཐ་སྙད་བོད་པ་རང་ལ་ཡོད་པའི་ཐ་སྙད་དེ་ཡང་བེད་སྤྱོད་ཏག་ཏག་བྱེད་མ་ཤེས་པའི་དབང་གིས་ཡང་མ་ག་ལ་འོ་རེད། བོད་ཡིག་གི་ཕྲད་རེད། ད་ག་ནང་བཞིན་ཐ་སྙད་དེ་ཚོ་བེད་སྤྱོད་ག་བ་ལ་ག་རེ་བཏང་དགོས་འདུག་ག་དུས་ག་འདྲས་བཏང་དགོས་མེད་མ་ཤེས་དབང་གིས་ཡོང་སྲིད་ཀྱི་རེད་བ། དེ་ལ་རྒན་ལགས་ག་རེ་བྲིས་ཤག་བོད་ཀྱི་སྐད་ཡིག་གི་བཀོལ་སྤྱོད་དང་ཐ་སྙད་ཀྱི་མ་དཔེ་ཁ་ཤས་ཤིག་སྟོན་གྱི་ཡིན། ད་དེ་ནས་ཁྱེད་རང་ཚོ་ཏིས་ཕན་གྱི་རེད་བསམ་གྱི་འདུག་དེ། དེ་ཞིག་འདུག་ཨ། འདི་ལ་ང་ཚོ་གི་བོད་སྐད་ཐོག་ལ་སྐད་སྦུག་ལབ་ཀྱི་རེད་ད། ག་ལབ་ཀྱི་རེད། ད་ཆ་ག་རེ་བྱ་གཅིག་ཀློག་ད། དཔེ་ཡག་པོ། སྐད་སྦུག་ར། སྐད་སྦུག་དེ་སྐད་སྦུག་སྐད་སྦུག་གྲ་སྒྲིག་གནང་མཁན། སྐད་སྦུག་བེད་སྤྱོད་བཏང་མཁན། དེ་རིང་ངས་སྐད་སྦུག་བེད་སྤྱོད་བཏང་བྱས་ཨ་ནི་སློབ་མ་ཚོ་ལ་གཏམ་བཤད་བྱས་པ་ཡིན། དེ་ལ་དུ་སྐད་སྦུག་དེ་ཡིན་ངེས་པར་དུ་ཁྱེད་རང་ཚོ་བློ་ལ་ངེས་པ་བྱེད་དགོས་འདུག་སྐད་སྦུག་ཚབ་ལ་ཁྱེད་རང་ཚོ་ཨིན་སྐད་དེ་བེད་སྤྱོད་ཞེ་པོ་བྱེད་ཀྱི་འདུག་ཨ། ད། དེ་ལ་ག་ལ་ཡོད། དཔེ་ཡག་པོ་འདུག་ད་འདི་ཁ་སང་ངས་དྲི་བ་ནང་ལ་བཀོད་ཡོད་དེ། ང་ཚོ་དེ་ལ་སྒྲ་སྒམ། སྐད་སྦུག་སྒྲ་སྒམ། མ་ཤེས་དབང་གིས་ཡོང་གི་རེད་བ། ད་རྒན་ལགས་དེ་རིང་བསླབ་བྱ་ཡི་ར། ཨ་ནི་རྗེས་མ་དེ་ཤེས་འགྲོ་གི་རེད་བསམ་གྱི་འདུག་སྣ་ཁུང་། དཔེ་ཡག་པོ་སོང་། དེ་ཁོ་རང་གི་ལིང་འདི་སོ། འདི་ལ་ག་ལ་ཡིན་ན་གླ་འཁོར་ལབ་རེད། ང་དེ་རིང་གྲོགས་མོ་མཉམ་པོ་ཊེག་སི་ནང་ལ་འགྲོ་ཡིན། དེ་མ་ད་ཡིན་ནས་གླ་འཁོར། ཨ་མ་ལགས་དེ་རིང་ང་ཚོ་གླ་འཁོར་ནང་ལ་འགྲོ་གས། རེད་བ། ཨ་ནི་མོ་ཊ་ཆེ་དེ་ནས་སྤྱི་སྤྱོད་རླངས་འཁོར། ཡང་དེ་གཞན་ཞིག་ན་སྣུམ་འཁོར། ག་རེ་བེད་སྤྱོད་བཏང་ནས་འགྲོ། གླ་འཁོར་ལབ་དེ་ང་ཚོ་གི་དེའི་སློབ་དེབ་ཡོངས་སུ་རྫོགས་པ་ནང་ཚིག་ཐ་སྙད་དེ་ཡོད་རེད། དེ་ཡང་སྤྱི་ལ་ཁྱབ་པ་རེད། གཞན་པ་སོང་ཙང་དེ་ཚོ་ཁྱེད་རང་ཚོ་ཤེས་ན་ཡང་ཕན་ཐོགས་རེད་བསམ་པའི་རེ་བ་བྱེད་ཀྱི་ཡོད། དཔེ་ཡག་པོ། བརྙན་འཕྲིན། ག་རེ་བཞག་བརྙན་འཕྲིན། ཡིན་ནས་ཡིན་པ་ཧ་གོ་བ་རེད། ཚང་མས་ཤེས་ཀྱི་རེད་དེ། ཐ་སྙད་དེ་བེད་ བེད་སྤྱོད་དངོས་སུ་ལག་བསྟར་བྱེད་དུ་བཏང་མཁན་དཔེ་གྱོང་པོ། པོ་དེ་ང་པ་ནི་ཚབ་ལ་ག་རེ་བྱ། ངས་མི་བབ་ཏོ་ཞིག་མཐོང་ཚེ་ཚབ་ལ་ག་རེ་བྱ། ཁོས་བྷི་རེག་གི་སྐབས་སུ་རྔན་པ་མང་པོ་ཉོས་ཚེ་ཚབ་ལ། ད་འདི་ལ་ག་རེ་འདུག་དངོས་གཞི། སྐྱེས་བུ། གཉིས་པ་དེ་ལ། གསུམ་པ། བཞི་པ། ད་འདི་དང་འབྲེལ་བའི་གཞས་ཤིག་བཏང་། གཞས་འདི་གི་ཚིག་དང་ནང་དོན་ལ་གཟིགས་རོགས་གནང་། ང་ཚོའི་ཐབས་ལམ་མང་པོ་རེད། སྐད་ཡིག་སྦྱང་ལྟད་མོ་འོན་ཏེ་ཡོད། གཞས་ལམ་ནས་མང་པོ་ཞིག་ཡོད་རོགས་ཡ། ཡིན་ཡ། ཐོན་མི་སམ་བྷོ་ཊ་ཡིས་གསར་གཏོད་གནང་པའི་བོད་པའི་ཡི་གེ་ཀ་ཁ་ག་ང་ཅ་ཇ་ཇ་ཉ་ཏ་ཏ་ད་ད་བ་ས་བ་མ། ཙ་ཙ་ཙ་བ་ཤ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། ཡ་བ་ཐང་ནི་ང་ཚོའི་བོད་པའི་ཐུན་མོང་མིན་པའི་གསལ་བྱེད་30། བོད་ཡིག་བྲིས་དུས་སྙིང་རྗེ་མོ། བོད་སྐད་རྒྱག་དུས་ཡིན་མདོག་ཁ་པོ། ཤ་ཚ་མོ་ཁྲག་དག་པོ་ཡོངས་སུ་རྫོགས་པ་ཡོད་རེད། ང་ཚོའི་བོད་པའི་སྐད་ཡིག་སྐད་ཡིག་ནང་ནས་རྙིང་ཤོས་གྲངས་ཅིག་ཡིན་པ་མ་ཟད། སྐད་ཡིག་གཞན་དང་བསྡུར་ན་བོད་སྐད་འགྲན་ཟླ་མེད་རེད། བོད་ཡིག་སྦྱང་ཡག་དེ་ནི་ང་ཚོའི་བསམ་པའི་ལས་འགན་རེད། བོད་སྐད་གཙང་མ་རྒྱབ་ཡག་མི་རེ་ངོ་རེའི་འགན་རེད། སོ་སོའི་ཕ་སྐད་ག་ཚོད་ཤེས་ནས་ང་ཚོ་རྒྱབ་ཁུངས་རེད། ཤེས་ཀྱི་ཡོད་ནས་མ་ཤེས་མདོག་མདོག་བྱེད་ན་ལྐུགས་པ་རེད། བོད་པའི་སྐད་ཡིག་ནི་བོད་མི་ང་ཚོའི་སེམས་སྟོབས་ཆེ། བོད་པའི་སྐད་ཡིག་ནི་གངས་ཅན་པ་གི་བླ་རེད། བོད་པའི་སྐད་ཡིག་ནི་རིག་གཞུང་གི་རྩ་བ་རེད། བོད་པའི་སྐད་ཡིག་ནི་བོད་པ་ཚང་གི་ངོ་བོ་རེད། ང་ཚོ་ཚང་མ་བོད་མི་ཡིན་ན། བོད་སྐད་རྒྱག་བོད་སྐད་རྒྱག་བོད་སྐད་རྒྱག་ར་མ་ལུག་གི་སྐད་མ་རྒྱག་བོད་སྐད་རྒྱག་བོད་སྐད་རྒྱག་བོད་སྐད་རྒྱག་ང་ཚོ་ཚང་མ་བོད་མི་ཡིན་ན། བོད་སྐད་རྒྱག་བོད་སྐད་རྒྱག་བོད་སྐད་རྒྱག་ར་མ་ལུག་གི་སྐད་མ་རྒྱག་བོད་སྐད་རྒྱག་བོད་སྐད་རྒྱག་བོད་སྐད་རྒྱག་ང་ཚོ་ཚང་མ་བོད་མི་ཡིན་ན། བོད་སྐད་རྒྱག་ང་ཚོ་ཚང་མ་བོད་པ་ཡིན་ན་ག་རེ་སྐད་རྒྱག་གསུངས་སོང་། ང་ཚོ་ཚང་མ་བོད་པ་ཡིན་ན་བོད་སྐད་རྒྱག་དགོས་རེད། འདི་ནང་ལ་གལ་ཆེན་པོ་ཅིག་བོད་པའི་སྐད་བོད་སྐད་རྒྱག་དེ་ཁྲིམས་མ་རེད། སྒྲིག་འཛུགས་མ་རེད། འདི་ང་ཚོ་ཚང་མས་ག་རེ་རེད། འགན་འཁྲི། འགན་འཁྲི་འཁྱེར་གྱི་ཡོད་མེད་སོ་སོ་ཞིབ་འཇུག་བྱས་རྗེས་འདི་བྱས་རེད། སོང་ཙང་ད་དེ་རིང་གི་བཤད་མཚམས་ད་ག་བཞག་གི་ཡིན། དཔེ་ཡག་པོ་གསན་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།